ཨོ་ཡ། འཛིན་གྲྭ་བདུན་པ་ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཉིན་གུང་བདེ་ལེགས། ཨོ་ད་འདི་སློབ་ཚན་གཉིས་པ། ཁ་སང་སློབ་ཚན་དང་པོ་དེ་འགྲོ་ཚར་ཡིན་པ། ད་སློབ་ཚན་གཉིས་པ། ཤེས་ཡོན་སྦྱངས་པའི་དོན་སྙིང་རེད་བ། ཤེས་ཡོན་སྦྱངས་པའི་དོན་སྙིང་རེད་བ། ང་ཚོ་སློབ་སྦྱོང་སྦྱང་དགོས་པའི་དགོས་པ་རྒྱུ་མཚན་དེ་རེད་བ། སྙིང་པོ་དེ། དོན་སྙིང་པོ་དེ་རེད་བ། ང་ཚོ་སློབ་སྦྱོང་ག་ཅིག་སྦྱང་དགོས། ཤེས་ཡོན་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་པའི་གི་རྣམ་པ་རེད་བ། ག་རེ་རེད། ག་ཅིག་ནས་ཤེས་ཡོན་དེ་གལ་ཆེན་པོ་རེད། རེད་བ། སློབ་སྦྱོང་ལབ་དེ་ག་རེ་བྱས་ནས། Why it is very important རེད་བ། ཨོ་དེ་སྐོར་ཤེས་དགོས་ད་ལྟ་དེ་རིང་། ཤེས་ཡོན་སྦྱངས་པའི་དགོས་དོན་གྱི་སྙིང་པོ་ནི་ཟེར་བ། ཤེས་ཡོན་སྦྱངས་པའི་སྙིང་པོ་གཙོ་བོ་དེ་དགོས་དོན་ག་རེ་རེད་ལབ་པ་ཡིན་ན་ལ། མི་ལ་བདེ་སྐྱིད་ཅིག་ཐོབ་པའི་ཆེད་དུ་ཡིན་ཞིང་ཟེར་བ། མི་སོ་སོ་ལ་སྐྱིད་པོ་དང་བདེ་བ་ཡོང་ཡས་ཀྱི་ཆེད་དུ་རེད་ལབ་པ་དང་། སློབ་སྦྱོང་སྦྱང་ཡས་དང་ཤེས་ཡོན་རག་ཡས་ཅིག་ཡོད་རེད་བ། ཤེས་ཡོན་དང་སློབ་སྦྱོང་གཅིག་པ་རེད་ད། ཨོ་དེ་ག་རེ། སོ་སོ་ལ་བདེ་བ་དང་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་རེད་ཟེར། ཤེས་ཡོན་དེ་གང་འདྲ་བྱས་ནས་སྤྲོད་དགོས་ཟེར་ན་ཟེར་བ། ཤེས་ཡོན་དེ་སློབ་སྦྱོང་ལབ་དེ་ག་འདྲ་བྱས་ནས་སྤྲད་དགོས་རེད་ལབ་པ་ཡིན་ན། ཤེས་ཡོན་སྤྲད་པའི་མི་དེ་ཡོན་ཏན་ཅན་བཟོས་པའི་ཐོག་ནས་ཁོ་རང་ལ་བདེ་སྐྱིད་ཡོད་པ་ཞིག་དང་། རེད་བ། ཤེས་ཡོན་སྤྲད་པའི་མི་དེ། ཤེས་ཡོན་སྤྲད་ས་གི་མི་དེ་ཡོད་རེད་བ། ཤེས་ཡོན་སྤྲད་ས་གི་མི་དེ་ཡོན་ཏན་ཅན་ཞིག་བཟོ་ཡས་ཆེད་དུ། རེད་བ། ཁོ་སློབ་སྦྱོང་ཡོད་མཁན་ཅིག་བཟོ་ཡས་ཀྱི་ཆེད་དུ། ཐོག་ནས་ཁོ་རང་ལ་བདེ་སྐྱིད་ཡོད་པ་ཞིག་དང་། རེད་བ། ཁོ་མི་སློབ་སྦྱོང་སྤྲད་ས་ཡུལ་ཅིག་ཡོད་རེད་བ། མི་དེ་ཁོ་རང་ཨ་ནི་ཁོ་རང་སློབ་སྦྱོང་སྤྲད་ནས་ཁོ་རང་ག་རེ་མི་ཚེ་སྐྱིད་པོ་ཡོང་ཡས་དང་། ཁོ་རང་ལ་ཨ་ནི་སྤྱོད་པ་བཟང་པོ་བྱེད་ཡས་དང་། རེད་བ། ཁོ་རང་སྤྱོད་པ་ཡར་རྒྱས་འགྲོ་ཡས་ཡོད་རེད་བ། བསམ་བློ་བཏང་སྟངས་ཡར་རྒྱས་འགྲོ་ཡས་ཡོད་རེད་བ། སློབ་སྦྱོང་ནང་ནས། འོ་དེ་ཐོབ་ཡས་ཤིག་དང་། སེམས་སྐྱིད་པོ་ཡོད་པ་ཞིག་རེད་བ། སེམས་སྐྱིད་པོ་ཡོང་གི་རེད་བ། རེད་བ། སློབ་སྦྱོང་ཡོད་ན་རིག་པ་རག་གི་རེད། རིག་པ་རྙེད་ན་ཡག་སྡུག་གི་དབྱེ་བ་ཕྱེ་ཐུབ། ཡག་སྡུག་གི་དབྱེ་བ་ཕྱེ་ཐུབ་ན་ཨ་ནི། སོ་སོ་ལ་འབྲས་བུ་འདི་ཡང་ག་རེ་ཡག་པོ་ཐོབ་ཀྱི་རེད་བ། ག་ཟེར་ན་ཁྱོད་རང་ཡག་སྡུག་གི་དབྱེ་བ་ཕྱེ་ཤེས་ཀྱི་རེད་བ། སྡུག་ག་ལབ་ན་ཁྱོད་ལག་པ་འཆང་གི་མ་རེད། ག་ཟེར་ན་སྡུག་གི་འབྲས་བུ་ཁྱོད་རང་སྡུག་བསྔལ་རག་གི་ཧ་གོ་གི་རེད། ཨ་ནི་ག་ཟེར་དེ་ཡག་ག་གི་འབྲས་བུ་འདི་ཁྱོད་རང་ལ་བདེ་བ་ཐོབ་ཀྱི་ཡོད་ཧ་གོ་གི་རེད་བ། འོ་དེ་བྱས་ན་ཁྱོད་རང་གི་རིག་པ་དེ་བེད་སྤྱོད་བཏང་ནས་ཁྱོད་རང་སྡུག་ག་ཕྱོགས་ལ་འགྲོ་གི་མ་རེད། ག་ཟེར་ན་ཁྱོད་རང་གི་ཧ་གོ་གི་རེད་བ། སྡུག་ག་ཕྱོགས་ལ་སོ་སོ་ལ་སྡུག་ག་མ་གཏོགས་ཡག་ག་རག་ཡ་མེད་བ། རེད་བ། འོ་དེ་བྱས་ན། བདེ་སྐྱིད་ཡོད་པ་ཞིག་དང་སེམས་སྐྱིད་པོ་ཡོད་པ་ཞིག་སེམས་པ་སྐྱིད་པོ་ཡོང་ཡ་གི་ཆེད་དུ་རེད། དེ་ཡི་ཞོར་ལ། དེ་ཡི་ཞོར་ལ་ན་དེ་ཡི་མཉམ་དུ། དེ་ཡི་ལྷན་དུ། སོ་སོ་ཡི་རོགས་པ་འགྲོ་བ་མི་ཡི་རིགས་ཚང་མར་ཕན་ཐོགས་ཡོད་པ་ཞིག་དང་། རེད་བ། སོ་སོ་སྐྱིད་པོ་ཡོད་པ་དེ་ཡོད་ག་ཆེ། རེད་བ། མི་གཞན་པ་སོ་སོ་གི་རོགས་པ་ཡིན་ན་རེད། སོ་སོ་གི་ཁྱིམ་མཚེས་ཡིན་ན་རེད། སོ་སོ་གི་གྲོགས་པོ་ཡིན་ན་རེད། རེད་བ། སོ་སོ་གི་སྤུན་ཀྱག་ཡིན་ན་རེད། སྤུན་ཀྱག་དེ་ཚང་མ་རིགས་ཚང་མར་ཕན་ཐོགས་ཡོད་པ་ཞིག་དེ་ཚོ་ལ་ཡང་ཕན་ཐོགས་ཡོང་གི་རེད་ལ། སློབ་སྦྱོང་ཡོད་ས་ན། ཚང་མར་དངོས་གནས་དྲང་གནས་བློ་སེམས་དཀར་པོ་འཁྱེར་མཁན་ཞིག་བཟོ་ཐུབ་པ། བཟོ་ཐུབ་ན་ཟེར། མི་ཚང་མ། གྲོགས་པོ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ཕ་མ་ཡིན་ན་རེད། ཁྱིམ་མཚེས་ཡིན་ན་རེད། གྲོང་པ་མི་ཡིན་ན་རེད། རེད་བ། གྲོང་པ་མི་ངོ་ཤེས་དེ་འདྲ་ཡིན་ན་རེད། ཚང་མར་དངོས་གནས་དྲང་གནས་ཀྱི། རེད་བ། དངོས་གནས་དྲང་གནས་ལབ་དུས་ཙམ་པ་ལ་ཅིག་ཕྱི་ནས་ཡིན་མདོག་མདོག་ནང་ནས་མ་ཡིན་པ་དང་། ཡང་ན་ནང་ནས་མ་ཡིན་མདོག་མདོག་ཕྱི་ནས་ཡིན་མདོག་མདོག་དེ་འདྲ་མ་ཡིན་པ། ཕྱི་ནས་གང་ཡོད་པ་ནང་ལ་དེ་ག་རང་ཡོད་པ། སེམས་པ་ལ་གང་ཡོད་པ་དེ་ཡང་ཕྱི་ལ་དེ་ག་རང་ཡོད་པ། དངོས་གནས་དྲང་གནས་ཀྱི་བློ་སེམས་དཀར་པོ་འཁྱེར་ནས་སེམས་པ་དཀར་པོ་དཀར་རྐྱང་འཁྱེར་ནས་རེད་བ། འཁྱེར་མཁན་ཞིག་བཟོ་ཐུབ་ན། དེ་འདྲ་ཅིག་བཟོ་ཐུབ་ན། ཤེས་ཡོན་སྒྲུབ་པའི་དགོས་དོན་ཚང་བ་རེད། ཤེས་ཡོན་རག་པའི་གི་ཨ་ནི་ག་རེ་དོན་དག་དེ་འགྲུབ་པ་རེད་ལབ། ས་གནས་གང་དུ་གནས་ཀྱང་རེད་བ། ཤེས་ཡོན་ལ་དོ་སྣང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཁྱོད་རང་ས་ཆ་ག་བ་ལ་བསྡད་ཡོད་ནའི་རེད་བ། ཤེས་ཡོན་འདི་སྦྱང་དགོས་དེ་ཁྱོད་རང་ཧ་ཅང་གལ་ཆེན་པོ་རེད་ད་ལབ་ཡོད་རེད་བ། ཁྱོད་རང་ས་ཆ་རྒྱ་གར་ལ་གནས་ཡོད་ནའི་རེད། བོད་ལ་གནས་ཡོད་ནའི་རེད། རེད་བ། ག་བ་ལ་གནས་ཡོད་ནའི་འོ་དེ་ག་རེ། ཤེས་ཡོན་ལབ་དེ་ཧ་ཅང་གི་གལ་ཆེན་པོ་རེད་ལབ། དེ་ཡང་སོ་སོ་ཡི་མི་རིགས་ཀྱི་རྣམ་པ་དང་། རེད་བ། སོ་སོ་གི་མི་རིགས་ཀྱི་རྣམ་པ། རེད་བ། བོད་པ་ཡིན་ན་བོད་པ་ཡི་གི་རྣམ་པ། རྒྱ་གར་ཡིན་ན་རྒྱ་གར་གྱི་རྣམ་པ། ཁྱད་ཆོས་ཆ་ཚང་བ་ཞིག་ཁྱད་ཆོས་ཆ་ཚང་བ་ཡོད་པའི་ཐོག་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཞིག་ཡོང་ཐབས་བྱེད་རྒྱུ་གལ་ཆེར་བརྩི་དགོས། རེད་བ། སོ་སོའི་མི་རིགས་ཀྱི་སློབ་སྦྱོང་དེ་དགོས་ཡོད་པ་དང་། བོད་པ་ཡིན་ན་བོད་སྐད་ཤེས་ཡ་དང་། བོད་ཀྱི་རིག་གཞུང་ཧ་གོ་ཡ་དང་། བོད་ཀྱི་ལོ་རྒྱུས་དེ་ཚོ་ཧ་གོ་ཡ་ཅིག་རེད་བ། དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། དེ་ཡི་མཉམ་དུ་ག་རེ་ལབ་ན། དེང་དུས་ཀྱི་ཤེས་ཡོན། རེད་བ། སའེན་སི་ཡིན་ན་རེད། མེ་ཐ་མེ་ཊིག་སི་ཡིན་ན་རེད། རེད་བ། ཇི་ཨོ་གྷ་ར་ཕི་ཡིན་ན་རེད། ད་མང་པོ་ཡོད་རེད་བ། སློབ་ཚན་དེང་དུས་ཀྱི་སློབ་ཚན་མང་པོ་ཡོད་རེད་བ། འོ་དེ་ཚོ་ཤེས་ཡོན་དེ་ག་རེ་ཡོང་ཐབས་བྱ་རྒྱུ་དེ་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་བརྩི་དགོས་རེད་ལ། རེད་བ། སོ་སོ་གི་རིག་གཞུང་གི་སློབ་སྦྱོང་དེ་ཡིན་ག་སོ་སོ་ལུང་པ་གི་སྐད་རིགས་དེ་ཚོ་ད་ཤེས་དགོས་ཡོད་ག་ཅེ། མཉམ་དུ་དེང་དུས་ཀྱི་སློབ་སྦྱོང་རེད་བ། མོ་ཌརན་ཨེ་ཇུ་ཀེ་ཤན་ལབ་དོ་ཨིན་ཇི་གི་མོ་ཌརན་ཨེ་ཇུ་ཀེ་ཤན་དེ་ཚོ་ཤེས་དགོས་དེ་གལ་ཆེན་པོ་རེད་ལ། ན་གཞོན་ཚོས་སོ་སོ་ཡི་གོ་སྐབས་ཡོད་པ་དེ་འཕྲོ་བརླག་ཏུ་མ་བཏང་བར། ན་གཞོན་ཚོ་ལ་ད་མི་གཞོན་གཞོན་དེ་ཚོ་ལ་མ་ད་སློབ་ཕྲུག་གཞོན་གཞོན་དེ་ཚོ་ད་ལོ་10་ནས་ད་25་26་བར་དུ། འོ་ད་ན་གཞོན་ཚོ་སོ་སོའི་གོ་སྐབས་ཡོད་པ་དེ་འཕྲོ་བརླག་ཏུ་མ་བཏང་བར། ད་སོ་སོ་གི་སྤྱིར་བཏང་ནས་འོ་དེ་འདི་རེད། གཞོན་གཞོན་དེ་ཚོའི་སྐབས་སུ་ད་རིག་པ་ཤརཔ་ཡོད་ལབ་པ་ར། རིག་པ་ད་ཀེ་ཆིང་པ་ཝར་དཔེ་ཡག་པོ་ཡོད་ལབ་པ་ར། སློབ་སྦྱོང་ཅིག་སྦྱངས་ན་ལམ་སང་འཇུ་ཐུབ་ངེས་དེ་འདྲ་རེད་ལབ་པ་ར། འོ་དེ་བྱས་ནས་འཕྲོ་བརླག་ཏུ་མ་བཏང་བར། འོ་དེ་བྱས་ནས་དེ་རྩེད་མོ་འདྲ་བོ་རྩེ་ཡ་དང་ཅིག་ཆོ་མེད་ཆོ་ལ་ལས་ཀ་ལ་འཐོམ་བསྡད་འགྲོ་ཡོད་རེད་བ། འོ་དེ་འདྲ་འདྲ་བོ་བྱས་སོང་ན་འཕྲོ་བརླག་ཏུ་འགྲོ་གི་རེད་བ། འོ་དེ་འཕྲོ་བརླག་ཏུ་མ་བཏང་བར་ཤེས་ཡོན་ཡར་རྒྱས་གཏོང་རྒྱུ་གི་ཆེད་དུ། ཁོ་རང་སློབ་སྦྱོང་ཡར་རྒྱས་གཏོང་རྒྱུ་གི་ཐོག་ལ་འབད་བརྩོན་བྱེད་དགོས་རེད་ད་ལབ་པ་རེད། སོ་སོ་གི་ན་གཞོན་གཞོན་དེ་ཚོ་རེད་བ། མི་གཞོན་པ་དེ་ཚོ། ལོ་10་ནས་25 30་བར་དུ་སླེབས་ཀྱི་ཡོད་རེད་བ། རྒན་པ་ཚོ་ཡིན་ན་ཡང་ཟེར། གང་ཐུབ་ཐུབ་ཀྱིས་ཤེས་ཡོན་དང་བསམ་བློ་གཏོང་རྒྱུ་ཡི་ཐོག་ལ་འབད་བརྩོན་དང་དོ་སྣང་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་ན་གཞོན་ཙམ་མ་རེད། མི་རྒན་པ་དེ་ཚོ་ཡིན་ན་ཡང་ག་རེ་བྱེད་དགོས་ལབ་ན། གང་ཐུབ་ཐུབ་ཀྱི་ངོས་ནས་ཤེས་ཡོན་དང་ཨ་ནི་བསམ་བློ་གཏོང་རྒྱུ་ཡི་ཐོག་ལ། བསམ་བློ་སྔོན་མ་རྙིང་པ་དེ་རང་ད་ཟིན་མ་བསྡད་པ་བྱས། ལྟ་བ་རྙིང་པ་དེ་རང་ད་འཁྱེར་མ་བསྡད་པ་བྱས། རེད་བ། ལྟ་བ་རྙིང་པ་དེ་ལ་ཕན་འདྲ་ཐོགས་ཡ་འདུག་ན་འོ་དེ་ཉར་ན་འགྲིག་གི་འདུག་བ། ལྟ་བ་རྙིང་པ་དེ་ལ་ཅིག་ཕན་ཐོགས་ཡ་མེད་ན། གཡུག་བཞག་ན་འགྲིག་གི་རེད་བ། ཡིན་གཅིག་མིན་གཉིས་ཉར་བསྡད་དགོས་ག་རེ་ཡོད་རེད་བ། ང་ཚོ་སྔོན་མ་ཕ་མེས། ཕ་མ་དང་མེས་པོ་དེ་ཚོས་ཀྱིས་ཨ་ནི་ད་ལྟ་བར་དུ་བྱེད་བསྡད་ཡོད་རེད། ང་ཚོས་ད་ལྟ་ཡི་དེ་ག་རང་བྱེད་བསྡད་ཡོད། ལུགས་སྲོལ་རུ་ཞིག་ཟིན་བསྡད་ཡོད་ན། འོ་དེ་ལུགས་སྲོལ་དེ་ཕན་ཐོགས་ཀྱི་ཡོད་ན་འགྲིག་གོ། ད་ཕན་ཐོགས་ཀྱི་མེད་ན་རེད་བ། གནོད་ཅན་ཅན་སྐྱེལ་འདུག་ན་ག་རེ་ཆོ་ཡོད་མ་རེད་བ། དེ་བཞིན་ཀླད་པ་བསམ་བློ་གཏོང་རྒྱུའི་ཐོག་ལ་དེ། ཁྱོད་རང་གི་བསམ་བློ་ཡར་རྒྱས་གཏོང་ཡས་ཀྱི་ཐོག་ལ་འབད་བརྩོན་དང་དོ་སྣང་བྱེད་རྒྱུ་དེ་གལ་ཆེན་པོ་རེད་ད་ལབ་པ་རེད། མི་རྒན་པ་དེ་ཚོ་ལ་ལབ་དགོས་རེད་ད། རེད་བ། བསམ་བློ་དེ་འགྱུར་བ་བཏང་ཡ་དང་འབད་བརྩོན་བྱེད་ཡ་ཡར་རྒྱས་བཏང་ཡ་གི་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་ལབ་པ་རེད། ཤེས་ཡོན་ཐོག་དོ་སྣང་མ་བྱས་ན་མཐོང་རྒྱ་ཐོས་རྒྱ་གང་ཡང་ཡོང་གི་མ་རེད། དེ་བདེན་པ་རེད་བ། ཤེས་ཡོན་ལ་དོ་སྣང་མ་བྱེད་མཁན་འབྱོར་བ་དེ་མི་འཐོམ་འཐོམ་འདྲ་ལྷག་བསྡད་ཀྱི་རེད་བ། མཐོང་རྒྱ་ཐོས་རྒྱ་ཆུང་ཆུང་དཔེ་ཆགས་ཀྱི་རེད། གང་ཟེར་ན། ཁོ་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ཁོ་སྐད་རིགས་ཤེས་ཀྱི་ཡོད་མ་རེད། མི་ཕར་ཕྱོགས་ཅིག་གིས་ཅིག་ལབ་པ་ཡིན་ན་ཁོ་མགོ་ཚོས་ཀྱི་མ་རེད། རེད་བ། དེ་ཁོ་ཅིག་མགོ་ཚོས་ཀྱི་མ་རེད། ཁོ་མཐོང་རྒྱ་ཐོས་རྒྱ་དཔེ་ཆུང་ཆུང་ཡོད། རེད་བ། མཐོང་རྒྱ་ཐོས་རྒྱ་ལབ་དུས་ཙམ་པ་ལ་ཅིག་རྒྱ་ཆེ་བོ་མཐོང་ཡག་གི་རྒྱ་དང་ཐོས་ཡག་གི་ཐོས་ཡག་ལབ་ན་ཉན་ཡག་གི་རྒྱ་ཅིག་ཡོད་རེད་བ། རྒྱ་ཆེན་པོ། རྒྱ་ལབ་ན་རྒྱ་ཆེན་པོ་ལབ་དགོས། ཞེང་ཁ་ཆེན་པོ་དཔེ་ཡོང་གི་མ་རེད། ཞེང་ཁ་ཆེན་པོ་ཡོང་གི་མ་རེད་ལབ། མཐོང་རྒྱ་ཐོས་རྒྱ་གང་ཡང་མེད་པར་ལྐུགས་པ་ཨུ་ཚུགས་བྱས་ནས་ཟེར། མཐོང་རྒྱ་ཐོས་རྒྱ་གང་ཡང་མེད་པར། རེད་བ། ན་མཐོང་ཡ་ཡོད་རེད། ན་ཐོས་ཡ་ཡོད་རེད། གལ་ཀུ་ཅིག་གོ་ཡ། ཨིན་ཕོར་མེ་ཤིན་གལ་ཀུ་ཡོད་མ་རེད། ད་མདོར་ན་ཨིན་ཕོར་མེ་ཤིན་ལེན་བརྡ་ལན་འདྲ་བོ་གལ་ཀུ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ལྐུགས་པའི་ཨུ་ཚུགས་བྱས་ནས་ཟེར་བ། ལྐུགས་པའི་ཨུ་ཚུགས་བྱེད་ཀྱི་འདུག་ཁ་ཤས་ཀྱིས། ལྐུགས་པའི་ཨུ་ཚུགས་བྱས་ནས་བསྡད་ན་ལས་དོན་མང་པོ་འཐུས་ཤོར་འགྲོ་ཡི་རེད། རེད་བ། ལས་ཀ་མང་པོ་ཅིག་ག་ཅིག་རེད། འཐུས་ཤོར་དུ་འགྲོ་གི་རེད་ཟེར་བ། སྐྱོན་ཆ་དུ་འགྲོ་གི་རེད་ལབ། རེད་བ། རྗེས་ལུས་ཐེབས་ཡ་དང་། ཡག་པོ་མ་བྱས། ལས་ཀ་ཡག་པོ་མ་བྱས་པ་འདྲ་བོ་དང་འདི་འདྲ་ཅིག་མང་པོ་ཡོང་གི་རེད་ལབ། དེ་བས་ཤེས་ཡོན་ངེས་པར་དུ་དགོས། དེ་འདྲ་ཡིན་དུས་ཙམ་པ་ལ། དེ་བས་ལབ་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཤེས་ཡོན་ངེས་པར་དུ་དགོས་རེད་ད་ལབ། རེད་བ། ངེས་གཅིག་ཏུ་དགོས་རེད་ལབ། ཤེས་ཡོན་གྱི་ཐོག་ནས་དཀའ་ངལ་གང་ཡོད་པ་དེ་སེལ་ཐུབ་པའི་ཐབས་ཤེས་འཚོལ་ཐུབ་ཀྱི་རེད། རེད་བ། ཤེས་ཡོན་ཡོད་ན། སློབ་སྦྱོང་ལབ་ནོ་ལེཇ་ལབ་ཡོད་ན། དཀའ་ངལ་ག་འདྲ་ཞིག་ཡིན་ན་རེད། པོ་རོབ་ལེམ་ག་རེ་ཞིག་འཕྲད་ཀྱི་ཡོད་ན་རེད། དེ་སེལ་ཐུབ་ཀྱི་རེད། Problem we have to solve. རེད་བ། With the knowledge, with the idea. རེད་བ། དེ་སེལ་ཐུབ་པའི་ཐབས་ཤེས་འཚོལ་ཐུབ་ཀྱི་རིག་པ། ཐབས་ཤེས་འཚོལ་ཐུབ་ཀྱི་རེད། ཐབས་ཤེས་འཚོལ་ཐུབ་ཀྱི་ལབ་ན་རིག་པ་རག་གི་རེད་ལ། རིག་པ་རྙེད་ཐུབ་ཀྱི་རེད། རིག་པ་འཚོལ་ཐུབ་ཀྱི་རེད་ལ། ག་ཅི་ནས་ཁྱོད་རང་ལ་ནོ་ལེཇ་ཡོད་རེད། ཁྱོད་རང་ལ་ཤེས་ཡོན་ཡོད་རེད་བ། རེད་བ། སློབ་སྦྱོང་ཡོད་མཁན་དེ་ཚོ་ལ་ཡོད་ད། སློབ་སྦྱོང་ཡོད་མཁན་དེ་ཚོ་དཀའ་ངལ་ག་རེ་འདྲ་ཞིག་འཕྲད་པ་ཡིན་ན། འོ་དེ་དཀའ་ངལ་དེ་ཟློག་ཐབས་བྱེད་ཡ་ལ་རེད་བ། ཐབས་ཤེས་མང་པོ་རག་གི་རེད་ལབ། ཨོ་ཡ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ཆོས་དང་འཇིག་རྟེན་གང་གི་ཆ་ནས་སློབ་སྦྱོང་ཡོད་ན་མི་ཚེ་ཡི་མདུན་ལམ་བཟང་པོ་ཞིག་ཡོང་རྒྱུ་དང་ཟེར། ཆོས་དང་འཇིག་རྟེན་གང་གི་ཐད་ནས་ན་རེད་བ། གྲྭ་པ་བླ་མ་བྱས་ཏེ། གྲྭ་པ་བླ་མ་ཡིན་དེ་གས་ཆང་ས་མ་བྱ་མཁན། ཁྱིམ་མ་ཟིན་མཁན། ཁྱིམ་མ་ཟིན་མཁན་རེད་བ། སྤུ་གུ་མ་བཟོས་མཁན་དེ་ཚོ་གི་ཆོས་ཟིན་ཏེ། གྲྭ་པ་བླ་མ་དེ་ཚོ་ཡིན་ན་ཡང་རེད། འཇིག་རྟེན་པ་རེད་བ། ཆང་ས་རྒྱག་མཁན། ཁྱིམ་ཟིན་མཁན་རེད་བ། སྤུ་གུ་བཟོས་མཁན་རེད་བ། འོ་དེ་ཚོ་འཇིག་རྟེན་པ་དེ་ཚོ་ཡིན། གང་གི་ཆ་ནས་སུ་ཡིན་ན་ཡང་། ཆོས་ཡིན་ན་རེད། གྲྭ་པ་དེ་ཚོ་ཡིན་ན་རེད། མི་སྐྱ་དེ་ཚོ་ཡིན་ན་རེད། གང་གི་ཆ་ནས་སློབ་སྦྱོང་ཡོད་ན། སློབ་སྦྱོང་ཡོད་པ་གཉིས་ཀ་ལ་ལབ་དགོས་ད། གྲྭ་པ་ལ་ཡང་སློབ་སྦྱོང་ཡོད་ན་རེད། མི་སྐྱ་དེ་ཚོ་ལ་སློབ་སྦྱོང་ཡོད་ན་རེད། མི་ཚེ་ཡི་མདུན་ལམ་ལ་སློབ་སྦྱོང་ཡོད་ན་མི་ཚེ་གི་མདུན་ལམ་བཟང་པོ་ཞིག་ཡོང་རྒྱུ་རེད། མི་ཚེ་ཡི་མདུན་ལམ་ལབ་དུས་ཙམ་པ་ལ། མ་འོངས་པའི་གི་ད་དམིགས་ཡུལ་རེད་ཟེར་བ། མ་འོངས་པའི་གི་འཆར་གཞི་རེད། ཡག་པོ་ཡོང་གི་རེད། ཡག་པོ་ཡོང་གི་རེད་ལབ་པ། མི་ཚེ་གི་མདུན་ལམ། སློབ་སྦྱོང་མེད་ན་མདུན་ལམ་བཟང་པོ་མེད་པ་ཞིག་གི་གནས་ཚུལ་ཆགས་ཡོད། སློབ་སྦྱོང་དེ་མེད་ན་མདུན་ལམ་ཡག་པོ་བཟང་པོ་ཞིག་ཡོང་གི་མ་རེད་ད་ལབ་ཡོད་རེད། སློབ་སྦྱོང་ཡོད་མ་རེད་བ། སློབ་སྦྱོང་མེད་ན་མ་འོངས་པའི་གི་དམིགས་ཡུལ་དེ་བས་ཡག་པོ་འགྲུབ་གི་མ་རེད་ལ། མ་འོངས་པའི་གི་ཁྱོད་རང་གི་འཆར་གཞི་འདྲ་བོ་ཡོད་ན་ཡང་འཆར་གཞི་དེ་ཚོ་ཡག་པོ་འགྲུབ་ཐུབ་ཀྱི་མ་རེད་ལབ་ཡོད། དེང་འཛམ་གླིང་གང་སར་སྤྱིར་བཏང་སློབ་སྦྱོང་ཞེས་བརྗོད་དུས་ཤིན་ཏུ་གལ་ཆེན་པོ་ཞིག་བརྩིས་ཏེ། དེང་འཛམ་གླིང་ལབ་དུས་ཙམ་དེང་སང་གི་འཛམ་གླིང་འདི་ཚོ་ལ། དེང་སང་འཛམ་གླིང་ལ་གནས་པའི་གང་སར། འཛམ་གླིང་གང་སར་ལ་ལ། ག་བ་ག་ས་ལ་ལ། སྤྱིར་བཏང་སློབ་སྦྱོང་ཞེས་བརྗོད་དུས་རེད་བ། སློབ་སྦྱོང་ལབ་ཡ་དེ་ག་འདྲས་ཅིག་སྤྱིར་བཏང་བཤད་པ་ཡིན་ན། General, in generally རེད་བ། སློབ་སྦྱོང་ཞེས་བརྗོད་དུས་ལབ་དུས་ཙམ་པ་ལ་ཤིན་ཏུ་གལ་ཆེན་པོ་ཞིག་བརྩི་གི་ཡོད་ད་ལ། སློབ་སྦྱོང་ལབ་ཡ་དེ་དཔེ་གལ་ཆེན་པོ། Very important རེད་བ། གལ་ཆེན་པོ་ཞིག་བརྩི་གི་ཡོད་རེད། རྒྱལ་ཁབ་སོ་སོའི་ངོས་ནས་ཀྱང་ཟེར་བ། ལུང་པ་སོ་སོའི་གི་ངོས་ནས་ཀྱང་ཟེར་བ། འགྲོ་སོང་མང་པོ་ཞིག་དེའི་ཐོག་གཏོང་གི་ཡོད་པ་རེད་ཟེར་བ། སློབ་སྦྱོང་གི་ཐོག་ལ་འགྲོ་སོང་མང་པོ་ཞིག་བཏང་གི་ཡོད་ད་ལ། རྒྱལ་ཁབ་སོ་སོ་གི་ར་གཞུང་ཡོད་རེད་བ། རྒྱལ་ཁབ་སོ་སོ་གི་གཞུང་ཡོད་རེད་བ། འགྲོ་སོང་མང་པོ་ཞིག་སློབ་སྦྱོང་ཐོག་ལ་བཏང་གི་ཡོད་ད་ལ། ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་མི་ཚེ་ཡི་ནང་གལ་ཆེ་ཤོས་ཤིག་ཆགས་ཡོད་རེད་བ། རེད་བ། སློབ་སྦྱོང་ཡར་རྒྱས་བཏང་ཡ་དེ་ག་རེ་མི་ཚེ་ནང་ལོགས་ལ་ཨ་ནི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་ལབ་ཡོད་རེད། རེད་བ། ཇི་ཙམ་སོ་སོ་ཡི་ཤེས་རབ་འཕེལ་བའི་ཚོད་ཀྱིས་འཕྲལ་ཕུགས་ཀྱི་འདོད་དོན་འགྲུབ་ཅིང་ཟེར་བ། ཇི་ཙམ་སོ་སོ་ཡི་ཤེས་རབ་འཕེལ་བའི་ལབ་དུས་ཙམ་པ་ལ་ག་ཚོད་ཀྱི་སོ་སོའི་ངོས་ནས་ཤེས་རབ་ཡོད་ན་སོ་སོ་གི་རིག་པ་དེ་རེད་བ། རིག་པ་དེ་འཕེལ་བ། འཕེལ་བ་ལབ་ན་ཡར་རྒྱས་འགྲོ་བ། ཚོད་ཀྱིས། ཚོད་ལབ་དུས་ཙམ་པ་གནས་ཚད་དུ་རེད་བ། གནས་ཚད་ཀྱིས་ག་རེ་བྱེད་ལབ་ན་འཕྲལ་ཕུགས། འཕྲལ་ལབ་དུས་ཙམ་པ་ལ་ད་ལྟ། ཕུགས་ལབ་དུས་ཙམ་པ་མ་འོངས་པ། རེད་བ། ད་ལྟ་དང་མ་འོངས་པའི་གི་འདོད་དོན་འགྲུབ་ཅིང་། འདོད་པ་དང་དོན། སོ་སོ་གི་འདོད་པ་དང་སོ་སོ་གི་དོན་དག་དེ་ཚོ་འགྲུབ་འགྲོ་གི་རེད་ད་ལ། མི་ཡི་ནུས་པ་ཆ་ཚང་བེད་སྤྱོད་ཐུབ་པ་ཡོང་གི་ཡོད། རེད་བ། མི་ཡི་ནུས་པ་དེ་ཆ་ཚང་བ་དེ་རེད་བ། བེད་སྤྱོད་ག་རེ་བེད་སྤྱོད་ཐུབ་པ་ཡོང་གི་ལབ་དུས་ཙམ་པ་ལ་ལོངས་སུ་སྤྱོད་ཐུབ་པ་ཅིག་ཡོང་གི་ཡོད་རེད་ལ། རེད་བ། To be useful. རེད་བ། བེད་སྤྱོད་གཏོང་ཐུབ་པ། མི་ཡི་ནུས་པ་ཆ་ཚང་བ་བེད་སྤྱོད་ཐུབ་པ་ཞིག་ཡོང་གི་ཡོད་རེད་ལ། ཤེས་ཡོན་དང་ལྷག་བསམ་བཟང་པོ་གཉིས་ཟུང་དུ་འབྲེལ་ཐུབ་ན། རེད་བ། ཤེས་ཡོན་དང་ལྷག་བསམ་བཟང་པོ་གཉིས་ཟུང་དུ་འབྲེལ་ཐུབ་ན། རེད་བ། ཤེས་ཡོན་ལབ་ཡ་དང་ལྷག་བསམ་ལབ་རེད་བ། གཅིག་ད་ཤེས་ཡོན་ལབ་ན་སློབ་སྦྱོང་རེད་བ། ལྷག་བསམ་ལབ་དུས་ཙམ་པ་ལ། ཅིག་ག་ལབ་དགོས་རེད། མི་གཞན་པ་གིས་མ་བསྐུལ་ནས་སོ་སོ་གི་བསམ་པ་གིས་ཁྱེར་ནས་རེད་བ། དེ་བྱེད་དགོས་འདུག་བསམ་པའི་གི་ལྷག་པའི་བསམ་པ་རེད་བ། གཞན་ལ་ཅིག་བསྐུལ་བ་མ་ཡིན་པ་སོ་སོ་རང་དང་བླངས་ཀྱི་ངོས་ནས་ཅིག་བྱེད་ཡ་ཅིག་རེད་བ། དེ་ཚོ་ལ་ལྷག་བསམ་ལྷག་བསམ་ལབ་ཀྱི་རེད་བ། རེད་བ། ལྷག་བསམ་བཟང་པོ་གཉིས་ཟུང་དུ་འབྲེལ་ནས་ཤེས་ཡོན་དང་ལྷག་བསམ་གཉིས་ཟུང་དུ་འབྲེལ་བ་ཡིན་ན། ཨ་ནི་རང་ལ་ཡང་མི་ཚེ་དོན་དང་ལྡན་པ་ཞིག་དང་སོ་སོ་གི་མི་ཚེ་དེ་ག་རེ་དོན་དང་ལྡན་པ་ལབ་དུས་ཙམ་པ་ལ་མི་ནིང་ཕུལ། རེད་བ། མི་ནིང་ཕུལ་ཞིག་དང་གཞན་ལ་ཡང་ཕན་ཐོགས་ཡོང་ཐུབ། མི་གཞན་པ་ལ་ཡང་ཕན་ཐོགས་ཡོང་ཐུབ་ཀྱི་རེད་ལ། འཛམ་གླིང་གི་མིའི་གྲས་ལ་ཚུད་པ་དང་ཟེར་བ། འཛམ་གླིང་གི་མིའི་གྲས་ལ་ཚུད་ཀྱི་རེད་ད་ལ། ཡིན་ག་རེད་བ། འཛམ་གླིང་གི་མིའི་གྲས་ལ་ཚུད་ཀྱི་རེད་བ། མཐོང་རག་གི་རེད། རེད་བ། ཨ་ནི་ག་ལབ་དགོས་རེད། གོ་གནས་རག་གི་རེད། ད་མི་ཚང་མས་བརྩི་བསྡད་ཀྱི་རེད་བ། བརྩི་བཀུར་བྱེད་ས་ཆགས་བསྡད་ཀྱི་རེད་བ། གྲས་ལ་ཚུད་པ་དང་། སྤྱི་འགྲོ་གདན་ཐོབ་ལ། སྤྱི་འགྲོ་གདན་ཐོབ་མི་ཚང་མ་གི་འགྲོ་བསྡད་ས་ཅིག་དང་མི་ཚང་མ་གི་བསྡད་བསྡད་ས་གི་གདན་དེ་འདྲ་ཡང་ཚང་མ་རག་གི་རེད་ལ། གདན་ཐོབ་ལ་ད་མདོར་ན་གདན་ཐོབ་ལ་ད་ཚང་མ་གདན་སོ་སོ་གི་རྐུབ་ལ་བཏིང་བྱེད་ཀྱི་གདན་ཅིག་ཡོད་བ། འོ་དེ་ཐོབ་པ་རེད་བ། མི་ཚང་མ་གི་བསྡད་ས་དེ་རྐུབ་ལ་ད་མདོར་ན་མིའི་གྲས་ལ་ཚུད་ཀྱི་རེད་ལབ་པ་ད། མི་ཚང་མ་འགྲོ་བསྡད་ས་ཅིག་ལམ་ཁ་ལ་ཁྱོད་རང་གི་ཏག་ཏག་འགྲོ་བསྡད་ཀྱི་འདུག་ལབ་པ་ད། མིའི་གྲས་ལ་ཚུད་པ་ད་སྤྱི་འགྲོ་གདན་ཐོབ་ལ་འདི་ལབ་སྲོལ་རེད། མི་ཚང་མ་འགྲོ་དུས་ལ་ཁྱོད་རང་འགྲོ་བ་བྱས། མི་ཚང་མ་བསྡད་ས་ལ་ཁྱོད་རང་གི་གདན་ཐོབ་བསྡད་ཀྱི་རེད་ལབ་པ་ད་ན། ལོངས་སུ་སྤྱོད་ཐུབ་པ་རེད་བ། སྤྱི་འགྲོ་གདན་ཐོབ་ལ་ལོངས་སུ་སྤྱོད་ཐུབ་པ་དེ་འདྲའི་བེད་སྤྱོད་བྱེད་ཐུབ་པ་རེད་བ། མི་གི་གྲས་ལ་འགྲོ་ཐུབ་ཡ་ཅིག་དེ་འདྲའི་མི་གི་ད་གོ་གནས་འབྱོར་བ། མི་གི་གོ་གནས་རག་ཡ། གོ་གནས་དེ་ལ་ལོངས་སུ་སྤྱོད་ཐུབ་པ་ལ་བེད་སྤྱོད་གཏོང་ཐུབ་པ་ཡོང་བ་ལ་གཙོ་ཆེ་ཤོས་ཤིག་གཙོ་ཆེ་ཤོས་དེ་ག་རེ་ལབ་ན། གལ་ཆེ་ཤོས་དེ་ག་རེ་ལབ་ན། ཤེས་ཡོན་གྱི་ཆ་ནས་ཚད་ལོན་དགོས་ས། སློབ་སྦྱོང་གི་ངོས་ནས་ག་རེ་དགོས་རེད། སོ་སོ་གི་གནས་ཚད་ལོངས་པ་ཞིག་དགོས་རེད་ད་ལབ། གནས་ཚད་ལོངས་པ་ཞིག་དགོས་རེད་ལབ། རེད་བ། སློབ་ཚན་འདི་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཤེས་ཡོན་ལམ་སྟོན་ལས་བདམས་སྒྲིག་ཞུས་པ་ཡིན་ས། རེད་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་ཅིག་གནང་འདུག་བ། འོ་དེ་ནས་ཨ་ནི་ཚུར་ཕྱོགས་སྒྲིག་བྱས་བྱས་ཨ་ནི་འདི་འཛིན་གྲྭ་བདུན་པའི་གི་སློབ་དེབ་ནང་བཀོད་བཞག་འདུག་བ། འོ་འདུག་སེ་འགྲེལ་བཤད་རྒྱག་བཞིན་ཡོད་རེད། ཡ་ཡ་ལགས་སོ། དེ་བོ་དེ་ཅིག་མཚམས་བཞག་དགོས་ར། འདི་ནི་མ་ད་དེ་ཁྱོད་རང་ཚོ་གི་དེ་བྱེད་ཡ་རེད་ད། འགྲེལ་བཤད་དེ་སྦྱོང་ཚན་རེད་ད། ཡ་ཡ། དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག